རྒྱལ་སྤྱིའི་གསར་འགོད་པའི་ཉམས་ཞིབ་ཚོགས་པ་ཡིས་ཞིན་ཅང་དུ་ཡོད་པའི་བཀག་ཉར་ཁང་དང་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་གསང་བའི་ཡིག་ཆ་གསར་བ་མང་པོ་ཞིག་བདུན་ཕྲག་འདིའི་ནང་ཁྱབ་བསྒྲགས་བྱས་འདུག། འདི་ནི་ཞིན་ཅང་གི་བཀག་ཉར་ཁང་དང་འབྲེལ་བ་ཡོད་པའི་རྒྱ་ནག་སྲིད་གཞུང་ནང་ཁུལ་གྱི་གསང་བའི་ཡིག་ཆ་ཕྱི་ལ་ཤོར་བ་ཐེངས་གཉིས་པ་དེ་རེད། ཨ་རིའི་རྒྱལ་ས་ཝ་ཤིན་ཏོན་དུ་ཡོད་པའི་རྒྱལ་སྤྱིའི་གསར་འགོད་པའི་ཉམས་ཞིབ་ཚོགས་པ་འདི་ཡིས། ཡིག་ཆ་འདི་དག་ནི་ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བ་དག་བརྒྱུད་ནས་ཁོ་ཚོའི་ལག་ཏུ་འབྱོར་བ་ཞིག་ཡིན་པ་དང་། ཡིག་ཆ་འདི་དག་ཁུངས་ལྡན་ཡིན་པ་ཚད་རིམ་མཐོ་བའི་ཆེད་མཁས་པ་དང་གསང་བའི་ལས་ཁུངས་ཀྱི་མི་སྣས་བདེན་དཔང་བྱས་ཡོད་ཅེས་ཀྱང་འགྲེལ་བཤད་བྱས་འདུག། ཡིག་ཆ་འདི་དག་གི་ནང་དུ་རྒྱ་ནག་གཞུང་གིས་བཀག་རྒྱ་དམ་པོ་འོག་ཏུ་བཀག་ཉར་བྱས་ཡོད་པའི་ཡུ་གུར་བ་རྣམས་གཏན་ནས་བྲོས་བྱོལ་བྱེད་དུ་བཅུག་མི་ཆོག་པ་དང་། བཀག་ཉར་ཁང་གི་སྒྲིག་སྲོལ་ལ་འགལ་བའི་རིགས་ལ་ཉེས་ཆད་གཅོད་རྒྱུ་ཤུགས་ཆེ་རུ་གཏོང་རྒྱུ། བཀག་ཉར་ཁང་གི་མལ་ཁང་དང་བཅས་པའི་གནས་གང་སར་ལྟ་འཛིན་གློག་མིག་བཙུགས་ཏེ། གང་སར་གློག་མིག་གིས་ཁྱབ་པར་བྱེད་དགོས་པ་དང་། ཉིན་རྟག་པར་ཁོ་ཚོར་རྒྱ་སྐད་རྒྱ་ཡིག་སློབ་སྦྱོང་བྱེད་དུ་འཇུག་དགོས་པ་སོགས་ཀྱི་སྒྲིག་སྲོལ་གཏན་འཁེལ་བྱས་འདུག། འདས་པའི་ལོ་ངོ་གསུམ་གྱི་རིང་ལ་རྒྱ་ནག་གཞུང་གིས་ཞིན་ཅང་དུ་ཡུ་གུར་བ་དང་ཧ་ས་ཁ་བ་བརྩིས་པའི་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པ་ས་ཡ་1་ལྷག་བཀག་ཉར་ཁང་གི་ནང་དུ་བཅུག་ཡོད་པ་ཡོངས་གྲགས་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་འདི་དག་ནི་ཞིན་ཅང་གི་མི་རྣམས་རང་མོས་ཀྱིས་འཛུལ་ཞུགས་བྱས་པའི་ལག་རྩལ་གསོ་སྦྱོང་ལྟེ་གནས་ཡིན་པའི་འགྲེལ་བཤད་བྱེད་བཞིན་ཡོད་ན་ཡང་། ཉམས་ཞིབ་པ་དག་གིས་ཉེ་ཆར་ཕྱི་ལ་ཤོར་བའི་རྒྱ་ནག་གཞུང་གི་གསང་བའི་ཡིག་ཆ་རུ་གསལ་བའི་བཀག་ཉར་ཁང་མཐའ་གི་ལྕགས་རི་དང་སོ་སྲུང་ཁང་། ལྟ་འཛིན་གློག་མིག་སོགས་སྒྲིག་ཆས་དག་མཐོང་བ་བརྒྱུད་ནས། རྒྱ་ནག་གཞུང་གིས་བཤད་བཞིན་པའི་ལག་རྩལ་གསོ་སྦྱོང་ལྟེ་གནས་འདི་དག་ནི་དོན་དངོས་ཀྱི་ཐོག་བཙོན་ཁང་ལྟ་བུ་ཞིག་ཡིན་པའི་ངོས་འཛིན་བྱེད་བཞིན་འདུག།